ཀུན་བཟང་ང་ཀུན་བཟང་ཡིན། ང་ཀུན་བཟང་དེ་དཔེ་ཆོལ་ཁ་ཆོས་ལུགས་ལ་དབྱེ་བ་ཕྱེ་ནས་བུད་མེད་དེ་གཅིག་ཡོང་ན་བསམ་ནས་བུད་མེད་དེ་ཡག་པོ་བྱུང་ན་བསམ་ནས་བསམ་ནས་སྐད་ཆ་བཤད་ཡོང་གི་ཡིན། སྤོ་ཆོས་འབྱུང་དང་དགེ་བཤེས་བློ་བཟང་ཕན་བདེ་གཉིས་ཀྱིས་དྲི་བ་དྲིས་ལན་ཞིག་གི་ལེ་ཚན་འདི་སྡེ་ཚན་གཉིས་ཀྱི་དུམ་བུ་བཟོས་ནས་རྣམ་པ་ཚོ་ལྟ་བདེ་པོ་བཟོས་ནས་ངས་འདུག་སེ་ཕུལ་བཞག་ཡོད་རེད། རྒྱས་པ་གཟིགས་འདོད་ཡ་ཡིན་ན་རྣམ་པ་ཚོ་ངས་འོག་དྲ་ཐག་བཞག་བཞག་རྒྱུ་དེའི་ཐོག་ནས་གཟིགས་ཡ་ཡིན་ན། དེ་ནི་འདུག་སེ་ཁྱོད་ཚང་མ་བླུགས་བཞག་ཟེར་དེ་ཞུ་འདོད་བྱུང་། ད་ཕ་གི་ནང་དགེ་བཤེས་བློ་བཟང་ཕན་བདེ་ཞིང་ནང་སྐོར་སྐྱོད་དང་པོ་འགྲོ་བ་དང་ག་རེ་བྱེད་ཡ་ཚང་མ་གཙང་མ་གཙང་རྐྱང་བྱས་ནས་ཡིན་ན་རྣམ་པ་ཚོ་དུས་ཚོད་ཡོད་མ་སོང་ངས་སྟབས་བདེ་བྱས་འདུག་སེ་བྱས་ནས་ལྟ་བདེ་པོ་བྱས་ནས་ང་རང་གི་འབྲེལ་ཡོད་དེ་ཚོས་འདུག་སེ་བྱས་ནས་གཟིགས་ཐུབ་ཡ་གི་ཆེད་དུ་ནོ་རྣམ་པ་ཚོ་འདུག་སེ་བྱས་ནས་ཕུལ་བ་རེད། ད་རེས་ཡང་བརྙན་འདི་ག་རེ་རེད་ཟེར་བ་ཡིན་ན་སྐབས་དེ་དུས་ཀྱི་ཞིང་ནང་ནང་བྱུང་བཞག་འཇོག་གི་འདུག་སེ་བྱས་ནས་དྲི་བ་དྲིས་ལན་ཅིག་རེད། ད་དེའི་ནང་ལོགས་ནང་དྲི་བ་དྲི་མཁན་དེ་ད་ཁོ་ནང་ཆོལ་ཁ་བྱས་ན་དབུས་གཙང་ཡིན་ཟེར་འདུག་སེ་བྱས་མར་གསུངས་གནང་འདུག་དེ་འདྲ་སོང་ཙང་ང་ནི་ཁོ་ནང་དགའ་མོས་ནང་ཆེན་པོ་ཞེ་དྲག་བྱུང་། ཧ་ལས་ཀྱི་དངོས་གནས་དྲང་གནས་སྙིང་སྟོབས་ལྡན་པ་ག་རེ་ཟེར་ན་དྲང་བདེན་ལོ། དྲང་བདེན་དང་གནས་ལུགས་ཀྱི་རྗེས་སུ་འགྲོ་ཐུབ་མཁན་གྱི་ད་དེ་འདྲ་གི་དཔའ་རྒོད་ཅིག་རེད་བསམ། དེ་འདྲ་སོང་ཙང་ངས་ཁོའི་གི་བརྙན་དེ་ཞེ་དྲག་དགའ་པོ་བྱུང་སོང་། དེ་འདྲ་སོང་ཙང་ངས་ཆེད་དུ་བརྙན་ད་རིང་འདིའི་ཐོག་བླུགས་པ་ཡིན་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། རྣམ་པ་ཚོ་བརྙན་འདི་ཅིག་གཟིགས་དང་། དེའི་རྗེས་སུ་ནི་བརྙན་གཟིགས་ཚར་ང་ཚོ་བགྲོ་གླེང་བྱེད་ཡ་ཡིན་ཟེར་དེ་དང་སྐོར་འབྲེལ་ནས་སྐད་ཆ་ཚིག་ཁ་ཤས་ཞུ་ཡ་ཡོད་ཟེར་ཞུ་ཡ་ཡིན། བརྙན་གཟིགས་རོགས་གནང་། ད་འདི་སྤྱི་འཐུས་30་ཡོད་ཚད་ལ་ངས་དཀའ་ངལ་མ་བྱུང་བ་ཞིག་ཤི་ལོང་ས་གནས་མི་མང་ཁ་ཐོར་ལ་ཆིབས་བསྒྱུར་བསྐྱངས་པ་དེར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དང་པོ་དེ་ལ། གཉིས་པ་དེ་ལ་ལྷན་རྒྱས་གཉིས་ཀས་ད་རེས་དེ་ལ་ཟབ་སྦྱོང་ཟབ་དང་རྒྱས་པ་གནང་བ་དེ་ལ་ང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ངས་འདི་བརྗོད་གཞི་གསུམ་ཐོག་ནས་ཞུ་ཡ་ཡིན། བརྗོད་གཞི་དང་པོ་དེ་ང་རང་དང་པོ་ཞུ་དགོས་བསམ་སོང་། དེ་ནས་ཕྱི་ནས་ང་རང་བས་ས་གནས་འཐུས་ཚོགས་ཀྱི་དེ་ནས་ཕྱི་ལོགས་ཐོན་ཡོད་ལ་གསུངས་སོང་། ཡིན་ནའི་དེ་འདི་ལ་ངས་ཡང་བསྐྱར་བསྐྱར་ཟློས་ཤིག་ཞུ་ཡ་ཡིན། ག་རེ་ཟེར་ན་ད་རེས་དེ་རིང་དུས་ཚོད་དེ་ཛ་དྲག་པོ་ཞེ་པོ་ཅིག་ལ་ཨ་ནི་རྒྱ་གར་དང་ཡིན་ནའི་དེ་པ་ཀི་སི་ཐན་གྱི་དམག་གི་ཟིང་འཁྲུག་ཛ་དྲག་པོ་ཞེ་པོ་བྱུང་ཡོད་རེད། དེའི་བར་ཨ་ནི་པ་ཀི་སི་ཐན་གྱི་Dawn Attack དེ་600་ལྷག་ཙམ་བྱས་ཡོད་རེད། རྒྱ་གར་རྒྱལ་ཡོངས་ཁོ་རང་ནང་ལ་དེ་ས་ཆ་ཆེན་པོ་ཞིག་བཏང་ཡོད་ལ། འདིའི་གོང་དུ་པ་ཊན་ཀོཊ་དང་ལག་ནོ་དང་དེ་ཡང་མང་པོ་ཞིག་བཏང་ཡོད་རེད། ཉེན་ཁ་ཚ་པོ་ཞིག་རེད། འདི་དང་ཆབས་ཅིག་དེ་ནས་པའི་རྒྱ་གར་གྱི་IPL་ཟེར་སྐད་གྲགས་ཚ་པོ་དེ་དྷ་རམ་ས་ལ་འགྲོ་དགོས་རེད། འདི་གི་མེད་པ་བཟོས་ནས་རྒྱ་གར་གྱི་ཕར་བོམ་བེ་ལ་ཕར་གནས་སྤོས་བྱས་རེད། འདི་ལ་ཆ་བཞག་པའི་ད་ང་ལ་འཛིན་སྐྱོང་གི་ཕྱོགས་ནས་འཛིན་སྐྱོང་ལ་ལབ་རྒྱུ་ཡོད། སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ཁང་ནས་པའི་འཛིན་སྐྱོང་བཀའ་ཤག་ཡིན་ནའི་ད་བདེ་སྲུང་ཡིན་ནའི་ད་ཁོང་རྣམ་པས་ག་རེ་གནང་དགོས་རེད། འདི་ང་པའི་དྲི་བ་ཞིག་གཏོང་འདོད་འདུག་རྩ་བའི་ངས་མི་ལབ་མ་དགོས་པའི་དྲ་རྒྱ་ནང་ལ་པའི་ང་ཚོ་པའི་ཨམ་ཆི་ཏཱ་ར་ལ་སོགས་པ་དང་ཨ་རི་ནས་གཅིག་དང་ཨ་ནི་ཁེ་ན་ཌ་རེད་ལ་ང་ཚོ་བོད་པའི་ཤ་ཚ་ཡོད་ཀྱི་བསམ་ཚུལ་དེ་རླུང་འཕྲིན་ནང་ལ་བསྟན་གྱི་འདུག་ཁོང་རྣམ་པས་པའི་འདི་འདྲས་བྱས་ནས་འདི་འདྲ་ལ་བཙན་བྱོལ་བོད་གཞུང་གི་པའི་ཨ་ནི་བཀའ་ཤག་དང་ཨ་ནི་བདེ་སྲུང་བཀའ་བློན་གྱི་ཨ་ལན་ད་ལན་མེད་པ། སའི་འོག་ལ་སྦས་པ་ནང་བཞིན་བྱེད་དགོས་ག་རེ། ང་ཚོའི་གི་ཚེ་འདི་ཕྱི་གི་སྐྱབས་གནས་དབུ་ཁྲིད་སྤྱན་རས་གཟིགས་པ་ལྷག་པ་ཡོད་མ་རེད། ཁོང་གི་སྐུལ་ལྕག་གི་ཐོག་ནས་གྲོས་བསྡུར་བྱས་ནས་ཁྱེད་རང་ཚོ་ཐུགས་ཁྲལ་གནང་པ་དང་ང་ཚོའི་བོད་བཙན་བྱོལ་བོད་གཞུང་གི་ཐོག་ནས་དེ་འཆར་གཞི་དེ་འདྲ་ཡོད། ཁྱེད་རང་ཚོ་ཐུགས་ཐག་མ་དེ་འདྲའི་ནན་གྱིས་བཞག་དགོས་པ། དང་པོ་དེ། གཉིས་པ་དེ་ལ་གསུངས་སོང་། རྒྱ་གར་དང་བལ་ཨ་ནི་པ་ཀི་སི་ཐན་གྱི་དམག་དེ་སིས་ཕ་ཡར་དེ་དང་པོ་དང་ང་ཚོ་ཧ་གོ་གི་ཡོད། ཆུ་ཚོད་5་པ་ནང་ཆགས་རེད། ཨ་རི་གི་བལ་ཌོ་ནལ་ཊམ་གྱིས་བལ་གསལ་བཤད་བྱས་རེད། ནས་དང་པོ་དང་ཐ་ན་སྐོར་ལ་ཡང་པ་ཀི་སི་ཐན་གྱིས་རྒྱབ་ཚར་འདུག་ད་ཕྱི་རྒྱལ་རྒྱབ་ཚེ་རྒྱ་ནག་གི་པའི་དངོས་གནས་དྲང་གནས་པའི་པ་ཀི་སི་ཐན་ལ་གོས་ཁོག་པེ་ཤ་མང་པོ་སྤྲད་དེ་ཁྱེད་རང་ཚོ་པའི་རྒྱ་གར་རྒྱབ་མི་སྲིད་པའི་རྡ་རམ་ས་ལ་རྒྱབ་སྲིད་ན་ང་ཚོ་ག་རེ་བྱེད་ཀྱི་པས། ང་ཚོ་དམིགས་ཡུལ་ག་རེ་རེད། དེ་འདི་པའི་དངོས་གནས་དྲང་གནས་པའི་འཛིན་སྐྱོང་པའི་ག་རེ་ཡིན་ནའི་པའི་བདེ་སྲུང་གི་ལས་ཀ་རེད། བདེ་སྲུང་ལྟ་ལ་པའི་འཐུས་ཤོར་མེད་པ་ཞིག་གནང་དགོས་འདུག་དེ་ནི་ང་ཚོ་སློབ་གྲྭ་ཆེན་པོ་འདུག་པའི་སློབ་གྲྭ་འདི་ཚོ་ལ་པའི་ཧ་གོ་མཁན་མང་པོ་རེད། སེམས་པ་ནང་ལ་སྡུག་བསྔལ་སྐྱེ་རྒྱུ་མང་པོ་རེད། དེ་ཚོ་ལ་པའི་ཨ་ལན་ད་ལན་མ་གནང་འདོད་ང་ཚོ་འཛིན་སྐྱོང་ལ་པའི་ངོ་འདི་པའི་ཏིས་སུ་སློབ་གྲྭ་ཆེན་པོ་འདུག་དང་པོ་འདི་ལ། གཉིས་པ་འདི་ལ། ད་ད་ལྟ་འདིའི་སྔོན་ལ་གསུངས་སོང་བ། དམངས་གཙོ་ཀ་བ་གསུམ་དེ་ཡང་དག་པ་ད་དེ་གྲོས་ཚོགས་ད་ལྟ་སྐབས་དགུ་པའི་ཐོག་ལ་བླངས་ཏེ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་དཔེ་དགའ་བོ་བྱུང་། སྤྱི་འཐུས་ཁྲིམས་ཞིབ་པ་གནང་བ་དང་དངོས་གནས་དྲང་གནས་དགའ་བོ་བྱུང་། ཡིན་ནའི་དེ་ཡིག་ཆ་ཨང་39་དེ་གཏན་ལ་ཕབ་པའི་སྤྱི་འཐུས་གསུམ་ཆ་གསུམ་གྱིས་པའི་གཏན་ལ་ཕབ་པ་དེ་དེ་ག་རེ་བྱས་རེད། གྲོས་ཚོགས་ནང་པའི་དེ་ཏན་ཏན་ཤེས་མ་སོང་བ། འདི་སའི་ནང་ལ་རྡོ་ལ་གཡུག་པ་ནི་ཞིག་ཕར་ནི་ཕྱིར་པས་ཨེ་ནི་པའི་ཁྲིམས་ཞིབ་པ་གསུམ་དེ་ཡར་བསྐོ་བཞག་བྱས་སོ། བསྐོ་བཞག་བཏང་ནས་པས་མི་འདོད་ཡོད་དཔེ་ཡག་པོ་རེད། ཡིན་ནའི་པས་མི་གཅིག་ལ་ང་ལོ་རྩ་བ་ཉིད་ནས་པས་ངོས་ལེན་མི་དང་ཟླ་བ་ཕུན་གྱི་ཟིན་གྱི་མི་དེ་ལ། གྲོས་ཚོགས་ར་བ་སྐབས་སྔོན་མ་དེ་ལ་པས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཕེབས་པའི་རྒྱ་མི་སོ་པ་རེད་ཟེར་བའི་པས་གྲོས་ཚོགས་ར་བའི་ཁོ་རང་པས་མཛུབ་གུ་ཡིན་ནའི་ཁྱོད་མཛུབ་གུ་བརྒྱབ་ཅིག་མཛུབ་གུ་བཙུགས་ནས་ག་རེ་གསུངས་སོང་། ཨེ་ནི་དགེ་བཤེས་ལགས་གསུངས་སོང་། འོ་འགྲིག་རེད། ངས་ཀྱི་བཤད་རྒྱུ་དེ་ལ་ངས་ནོར་འཁྲུལ་ཡོད་ན་གྲོས་ཚོགས་ར་བ་གྲོས་ཚོགས་རྗེས་མ་ཚུགས་དུས་ང་ཉོས་དང་ང་མགོ་ཐག་ཚུགས་ཏེ་ཞིག་ང་གྲོས་ཚོགས་དེ་ནས་བཞག་ནས་པས་ཕྱི་འཐེན་བྱེད་ཀྱི་ཡིན་ལབ་སོང་བ། ཟླ་བ་ཕུན་གྱིས་ག་རེ་ད་ཟླ་བ་ཕུན་གྱིས་འཇོག་གནང་གི་འགྲོ་བའི་གྲོས་ཚོགས་ནང་པས་ད་གཏན་འབེབས་ལོ་པས་དེ་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ག་ལབ་པ་དེ་ལ་ད་པས་དེའི་པས་གཙོ་བོ་མ་རེད་ཤག་འདི་པས་ད་ག་ཟེར་བཞག་བཞག་ཡིན་ཟེར་དུས་ཨེ་ནི་ཁོ་ན་བྱེད་དགོས་འདུག་ཁོ་ལབ་ས། ང་ཚོ་གྲོས་ཚོགས་ལ་སྤུ་གུའི་རྣ་བ་ཁ་ནས་བལྟས་ཚེ། སྤུ་གུའི་རྣ་བ་ཁྱེར་རྒྱུ་དེ་ཁྲིམས་ཆད་ཐོག་པའི་ལས་ཀ་ག་རེ་བྱེད་ཀྱི་རེད། འདི་ང་ཚོ་ཧ་གོ་དགོས་དང་མི་མང་། ལྐུགས་པ་ནང་བཞིན་བསྡད་རང་ལོག་ང་རང་ཚོ་ནང་ལོགས་ཁོ་རང་འཛག་བསྡད་ཡོད་རེད་ད། གྲོས་ཚོགས་ནང་ལ་ཕེབས་མང་ཆེ་ཤེས་མཁན་ཁོ་རང་རེད་དེ་ནི། ཁོ་གི་དབུས་གཙང་རེད། ང་དབུས་གཙང་ཡིན། ང་དབུས་གཙང་དུ་བསྡད་ཀྱི་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་ཅིག་ལ་བོད་མི་དེ་གཅིག་ཡོང་ན་བསམ་ནས་བོད་མི་དེ་ཡག་པོ་བྱུང་ན་བསམ་ནས་བསམ་ནས་སྐད་བཤད་ཡོང་གི་དེ་གང་ཟག་ཅིག་ཡིན། ཟླ་བ་ཕུན་སྐྱིད་འདྲ་བོ་དེ་འདྲ་པས་ཨེ་ནི་པས་དེ་ཆུང་ཆུང་བ་ལ་ག་རེ་ཁྱེད་ཚོ་ཁྲིམས་དང་ལུགས་སྲོལ་ག་རེ་ཤེས་དགོས་ད་དེ། དེ་ཀུན་གྱི་གྲོས་ཚོགས་ནང་གཅིག་དགོས་འདུག་རྩ་བའི་དེ་སྤྱན་རས་གཟིགས་ཀྱི་དབུ་ཁྲིད་པའི་འོག་ནས་ང་ཚོར་དམངས་གཙོ་གསོལ་རས་གནང་རེད། སྤྱན་རས་གཟིགས་ཀྱི་དམངས་གཙོ་གསོལ་རས་གནང་ཕྱོགས་དེ་ལ་བས་མ་འོངས་པའི་སོན་རྩ་དེ་ང་ཚོའི་མི་རིགས་ཀྱི་ལོ་གཞོན་རྣམ་པ་ཡིན་ལབ་དགོས་རེད། བོད་དེ་ད་བས་བཙན་བྱོལ་སླེབས་ནས་ལོ་ངོ་70་སླེབས་བསྡད་ཚར་རེད། ལོ་ངོ་70་ནང་ལ་བས་བོད་པའི་ཁྲིམས་ཞིབ་པ་མི་གཅིག་གི་བཏོན་ཡོད་མ་རེད་པས་ད། ཁྲིམས་ཀློག་རྒྱུ་ཡོད་མ་རེད་པས། བློ་ཕམ་ཆེན་པོ་ཞིག་འདུག་དངོས་གནས་དྲང་གནས་རྒན་གོག་དེ་ཚོས་ཁོ་རང་པས་གར་ཚོད་ལ་ཟེར། ནང་ལོགས་པའི་སྐད་ཆ་དེ་ནི་མེ་ཏིང་བྱས་པ་འདྲ་པོ་བྱས་ནས་པས་རླུང་བཞག་ན་དེ་རྒྱུན་ནས་ཁོ་རང་པ་གྲོས་ཚོགས་དང་རྣམ་པ་དང་བཀའ་ཤག་དང་སྤྱི་འཐུས་རྣམ་པ་ཚོ་གི་བྱེད་སྟངས་དེ་ང་ཏིས་སྣང་བ་དེ་འདྲ་འགྲོ་མ་སོང་། དེ་ཏན་ཏན་མཐའ་གཅིག་ཏུ་ངོས་ལེན་མེད། ཨེ་འདྲ་གནང་ཞིག་ན་ཡག་པོ་ཞིག་ནི་མི་འདུག་ད་དེ་ང་རང་གི་རྩ་བའི་བ་གའི་ཁྱེད་རྣམ་པ་ཚོ་ལ་པའི་རེ་སྐུལ་འདི་དང་བསམ་འཆར་ཡིན། བསམ་འཆར་གསུམ་པ་དེ་ངས་ག་རེ་ཟེར་ན། འདིའི་སྔོན་ལ་ང་ཚོ་སྤྱི་འཐུས་རྣམ་པ་གཉིས་ཕེབས་རེད། ང་ཚོའི་པའི་མི་མང་ནས་པའི་ང་ཚོ་ང་ཡིན་ཅིག་ལ་ང་ལམ་འདི་ང་རང་ཡིན། ངའི་མཉམ་དུ་གྲོགས་པོ་གཉིས་གསུམ་ཡོད། དཔེར་ན་ཆ་བཞག་ན་ང་ཚོ་སྲིད་སྐྱོང་གསར་གཏོད་པའི་ད་དེ་རིང་པའི་ཅི་ཡོད་པའི་ང་ཚོ་ས་འཐུས་རྣམ་པ་དང་ཁྱེད་རྣམ་པ་ག་རེ་བཀའ་མོལ་ག་རེ་བྱུང་ནས་དེ་རིང་ང་མང་པོ། ང་ཚོ་འདིའི་སྔོན་ལ་པའི་གྲོས་ཚོགས་ལ་འདི་ནང་ལ་པའི་ང་བྱས་སྙིང་ཐུང་ལ་བྱས་ང་ཚོ་མི་འགའ་ཤས་ལ་ཡིན། ང་ཚོ་དེ་འཚོ་བ་རང་བྱུང་རེད། གདམ་པ་སྔོན་མ་ནས་ཡོང་དུས་ནས་ང་ཚོ་ལ་འཚོ་བ་དང་ག་རེ་ནས་མཐོང་ཚད་ཐོག་ནས་འདི་ཐག་གཅོད་རེད། ང་ཚོ་སྤྱི་ཁང་པའི་ཤར་སྟེར་དགོས་རེད། ནང་ཁང་གླ་སྟེར་དགོས་རེད། ག་རི་དེ་པར་ཀིང་དེ་ལ་འགྲོ་དགོས། ཕ་གི་ལ་སྟེར་དགོས་རེད། ཆུ་རིན་སྟེར་དགོས། གློག་རིན་སྟེར་དགོས། པུ་ར་སྐྱེལ་གཏོང་ས་རེད། དེ་ནས་ས་ནས་མར་ཐོན་འགྲོ་གི་ངོ་ནས་འགྲོ་ཡ་གཏོང་ས་རེད། དེ་ཡིན་དུས་པའི་འཛིན་སྐྱོང་གི་ཐོག་ནས་པའི་སྐུ་མཁྱེན་ཀན་ཊོ་མེན་ཊི་ཐོག་ནས་མེད་ས་ཆ་འདི་གཅིག་ང་ཚོ་བོད་པ་འདི་ལ་པའི་གཞིས་ཆགས་གནས་ཀྱི་ཕ་ནས་པའི་བཀའ་འཁྲོལ་ཅིག་གནང་རོགས་ཅིག་ང་ཚོས་ཞུས་ཡོད་རེད། ཡིན་ནའི་པའི་བཀའ་འཁྲོལ་སྔོན་མ་ང་ཚོས་ཞུ་རྒྱུ་པའི་བཀའ་གནང་བ་འདི་ལ་པའི་ཨ་ལན་ད་ལན་ཡོད་མ་རེད། གྲོས་ཚོགས་ཀྱི་ལན་ཡོད་མ་རེད། ཨེ་ནས་པའི་བོད་གཞུང་གི་ནས་པའི་དེ་འདྲའི་ལན་ཡོད་མ་རེད། ཨེ་ནས་ང་ཚོས་པའི་སྐུ་ངོ་བརྒྱུད་ནས་པའི་ཨ་ལན་ད་ལན་མི་འདུག་ཨེ་ནས་དེ་འདྲ་ལ་སྤྱི་ཚོགས་ཐུགས་བསམ་བཞེས་ན་ཡག་པོ་འདུག་བསམ་གྱི་འདུག་རེད་པ། ང་ཚོ་བོད་པ་དེ་ག་རེ་ཟ་ཡག་པོ་ཅིག་གཅིག་སྒྲིལ་དང་ཡག་པོ་ཅིག་དགོས་རེད་ཟེར་ན་གཅིག་བསྡད་ས་དེ་གནས་པ་ཡག་པོ་ཅིག་དང་ཆ་ཡིན་ན་ཚང་གནས་ས་ཅིག་དགོས་རེད་པ། དེ་འདྲའི་ཁ་ཐུག་ཡིན་དུས་ནས་དེ་འདྲའི་ལས་སྐྱབས་བཅོལ་ཡོང་གནང་དགོས་ན་དཔེ་ཡག་པོ་འདུག་དེ་མི་ཚད་ཨ་རི་ལ་དཔེ་ག་རེ་ཡིན་ན་དཔེ་དེ་ཕ་ལོག་གི་ནས་ག་རེ་ཡིན་ཟེར་ཀོ་རོར་མང་པོ་ཅིག་དཔེ་ག་རེ་དེ་ཀོ་རོར་གི་ག་པར་བཏང་གི་ཡིན་ན་ཧ་མ་གོ། གཞུང་གི་ནས་སྟངས་འཛིན་བྱེད་ཀྱི་རེད། མི་སྒེར་གྱི་སྟངས་འཛིན་བྱེད་ཀྱི་རེད། གྲོས་ཚོགས་ནང་ལ་ཁ་སང་དེ་དཔེ་ཆ་མང་པོ་ཅིག་བཀའ་འདྲི་གནང་སོང་། འདི་ང་དཔེ་དེ་ནི་དེ་ནས་ཅིག་གོ་སོང་བ། ཨོ་དེ་ཚོ་དཔེ་དེ་སུ་གཟབ་གཟབ་མ་གནང་ན་བོད་གཞུང་གི་དཔེ་ཆ་ཟ་ནས་མང་པོ་བསྡད་མཁན་ཁ་མེད་དེ་མོད། དེ་ཚོ་ལ་ད་ལྟ་བར་ཆུའི་ནང་ལ་རྡོ་བླུགས་པ་ནང་བཞིན་རེད་པས་ཨ་ལན་ད་ལན་ཡོད་མ་རེད། ད་ད་ལྟ་ང་ཚོ་གི་བཙན་བྱོལ་གཞུང་གི་དཔེ་ཆ་ཏིས་སུ་ལྷག་སྔོན་མ་ལྷག་སྐྱོ་དེ་ཨེ་ནས་ག་ལ་ཆུ་ཚོད་ཅིག་ཆུའི་ནང་ལ་ཟགས་བསྡད་ན་ཨེ་ནས་མ་འོངས་པ་ལ་ང་ཚོ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་བསམ་གྱི་འདུག་ཨེ་ཐུགས་རྗེ་གནང་། ད་ག་ཡིན། ངས་རྣམ་པ་ཚོ་ནང་ཞུས་སོང་ཨ། གང་ཟག་དེ་དཔའ་བོ་ཅིག་འདུག་དཔའ་བོ་ཡིན་པའི་རྒྱུ་མཚན་ག་རེ་རེད། ཡིག་ཆ་ཨང་39པའི་དོན་དུ་བཤད་ཀྱི་འདུག་ཨ། ཡིག་ཆ་ཨང་39པ་ཟེར་ག་རེ་རེད། དེ་ད་ག་ཙམ་མ་འདུག་སྐབས་16པའི་གི་བོད་མི་མང་སྤྱི་འཐུས་ཀྱི་གཙང་པོ་སུམ་ཆ་གཉིས་ཀྱི་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྤྱི་འཐུས་ཀྱི་གཙང་པོ་སུམ་ཆ་གཉིས་ཀྱིས་གཏན་འབེབས་བྱས་བཞག་འཇོག་གི་དེ་འདྲ་གི་ཚད་མཐོའི་གི་ཡིག་ཆ་ཅིག་རེད། དེ་ཡིག་ཆ་ནི། ཡིག་ཆ་དེ་ཚད་མཐོའི་གི་ཡིག་ཆ་ཡིན་ན་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ད་ག་ལབ་དགོས་ཀྱི་དམངས་གཙོ་གྱེན་ལོག་ཚོགས་པ་ལབ་དགོས་མ་རེད། དེ་སྐད་བྲིས་ཏེ་མར་བརྡུངས་ནས་དུས་སུ་བཤད་ཕོད་མཁན་ཡོད་མ་རེད། སྐྱོན་པོ་རེད། བཤད་ཕོད་མཁན་ཞེ་དྲག་དཀོན་པོ་རེད། དེ་ཡི་གི་གནད་དོན་དེ་མི་འདི་བཤད་ཡོད་ར། ཁོ་དཔའ་བོ་མ་རེད་ལ་ག་རེ་རེད། དེ་བཤད་པ་ཡིན། དེ་ཡི་དོན་དུ་བྱས་པ་ཡིན་ན་མི་ཚོ་ག་རེ་ལབ་ཡོད་རེད། ང་ཚོའི་གི་གཟུ་པ་པ་ཏིན་ཕོག་འགྲོ་གི་ཡོད་ད། དར་ནག་ཚོགས་པར་ཁྱད་པར་ཕོག་ཡོད་ད། རྡུང་གི་བསད་གི་གཏུབ་གི་ལབ་ཡོད་ད། གཟུ་པ་པ་ཏིན་ཕོག་དགོས་རྒྱུ་མཚན་ག་རེ་རེད། གཟུ་པ་པ་ཏིན་གི་ཡིག་ཆ་ཨང་39པ། དེ་ཆོལ་གསུམ་ཆོས་ལུགས་དང་བཅས་པ། སྐབས་16པའི་བོད་མི་མང་སྤྱི་འཐུས་གཙང་པོ་སུམ་ཆ་གཉིས་ཀྱིས་གི་གཏན་འབེབས་བྱས་ཤིང་དེ་རྡོག་རོལ་བཏང་ཤག་རྩིས་མེད་བཏང་ཤག་མི་ཚོ་ད་ག་ལབ་དགོས་ཀྱི་རེད། ཅེས་གཟུ་པ་དེ་ཚོས་སྟོབས་ཤུགས་ཅིག་སྟོན་ཨ་ར། ཁོ་རང་ཚོ་བཙན་བྱོལ་སྤྱི་ཚོགས་འདིར་དམངས་གཙོ་འགྲོ་ཐུབ་ཚད་ར་འགྲོ་ཐུབ་ཚད་མ་རེད་མཐོང་བསྡད་ཡ་དེར། སྟོབས་ཤུགས་ཅིག་སྟོན་རེད། དེ་ཚོ་བྲིས་ཏེ་ག་རེ་བྱས་ཟེར་ན་སྟོབས་ཤུགས་ཆེ་དང་ཆེ་ན་ཆེ་ཐག་ཆོད་ནས་རྒྱལ་བ་རིན་པོ་ཆེ་བཙུགས་བཞག་མྱོང་གི་དམངས་གཙོ་དེ་ཚོ་ལ་མར་གཏོར་ཐུབ་མཁན་གྱི་དེ་འདྲའི་གི་སྟོབས་ཤུགས་ཡོད་མཁན་དེ་སྐད་བྲིས་གི། བཤད་ཤོག་དང་ལྟད་མོ་ལྟོས་ལབ་ཡོད་ར། ཁྱོད་བཤད་ཀྱི་འདུག་ད་མི་དེ་ལྟ་བུ་མཚོན་པ་ཡིན་ན། འདི་འདྲའི་གི་བཤད་ཁ་བྱས་ཁོས་དུག་བྱས་ཡིན་ཉིན་ཞིག་སྲོག་ཡིན་ན་ཤོར་ཤི་ཟིག་རེད་ད། གཞན་དག་ད་ཁོ་གནོན་ཤུགས་འདྲ་མིན་སྣ་ཚོགས་དེ་ད་བཤད་མ་དགོས་པ་རེད། ཁོས་ཡིག་ཆ་ཨང་39པ་ཁ་ཚོ་ཁ་ཉིན་གི་དེའི་ཐོག་ནས་བཤད་ཚར་རེད། ད་ད་རེས་ཚོ་ཁོ་ག་ཚིག་གནོན་ཤུགས་ག་ཚིག་ཡོད་རེད། དེ་ཡང་ཡང་ཤི་ནང་གཅིག་པུ་གི་ཆོག་རེད། གཞན་དག་ཆོག་རེད། ཁོ་ལ་ཁ་པར་གཏོང་མཁན་ཡོད་རེད། ཡི་གེ་གཏོང་མཁན་ཡོད་རེད། འདྲ་མིན་སྣ་ཚོགས་གནོན་ཤུགས་སྤྲད་མཁན་ཡོད་རེད། བསད་གི་རྡུང་གི་གཏུབ་གི་ནང་རྒྱ་ཚད་སླེབས་ཚར་ད། དེ་ཁྱོད་ཧ་མི་གོ་བ་རེད། དེ་འདྲ་མི་གོ་ནི་མི་ཅིག་རེད་མི་འདུག་གོ་གི་འདུག་ཡིན་ནའང་། བློས་གཏོང་བྱས་ནས་བདེན་པའི་གི་གནས་ལུགས་ལ་ཐུག་འགྲོ་དུས། འདུག་བྱས་ནས་བཤད་ཐུབ་འདུག་དེ་རེད། དེ་འདྲ་སོང་ཙང་ངས་ཁོ་སྤོ་བོ་རེད་ལབ་དེ་རེད། དེ་མ་ཚད་ད་ལྟ་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོ་ཡིག་ཆ་ཨང་39་པའི་དོན་དང་ཁ་ཚོན་ད་རེས། ད་ལྟ་ང་ཚོའི་གཞུང་གསར་པའི་གི་གྲོས་ཚོགས་ལབ་དགོས་ར། ད་རྒྱལ་བ་རིན་པོ་ཆེ་གི་གྲོས་ཚོགས་འདི་ད་གཏོར་རྩ་མེད་བཏང་ཚར་རེད། ད་ཡིན་ན་གཞུང་གསར་པའི་གི་གྲོས་ཚོགས་དེའི་ནང་ལོགས་ནས་ཡིན་ན། བཤད་ཕོད་མཁན་ཡོད་མ་རེད། བཤད་ཕོད་མཁན། ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྤྱི་འཐུས་དེ་ཡོད་རེད། 45་ཡོད་རེད། དེ་ནང་ལོགས་ནས་ཡིག་ཆ་ཨང་39་པའི་གི་དོན་སྐོར་ནས་བཤད་ཐུབ་མཁན་གི་མི་གཉིས་རེད། མི་གཉིས། གཅིག་དེ་སུ་རེད། འཇུ་ཆེན་དཀོན་མཆོག་ཆོས་སྒྲོན་རེད། ཁོས་བཤད་ཐུབ་ཡོད། ཁོས་བཤད་ཡོད། ཁོ་དཔའ་མོ་ཅིག་རེད། ཁོས་དེ་བཤད་ཀྱི་དོན་དེ་བཤད་དགོས་དུས་ག་རེ་བྱས་ཡོད། ཁོ་གནོན་ཤུགས་ག་ཚོད་སྤྲད་ཀྱི་འདུག་ལྟ་དང་། ཐ་ན་ཡར་ཆུང་ས་ནང་ལོགས་དྲ་རྒྱ་ནང་ལོགས་ནང་ཡིན་ན། ཨ་ནི་མོ་གི་པ་བ་དེ་ཚོ་རྫུན་མ་བཟོ་འདྲ་མིན་སྣ་ཚོགས་བཟོ་མོ་ཅི་རོ་བསྡུས་མི་རེད་མདོག་མདོག་དེ་འདྲ་བཤད་ནས། ད་ཆུང་ས་ནས་དེ་འདྲ་བྱས་ཡོད། ཆེ་ས་ནང་ལོགས་གདོང་གཏུག་བྱེད་དགོས་ན། ཁོ་ཚོ་ག་ཚོད་བྱེད་ཐུབ་མ་ཐུབ་མི་ཐུབ་མ་གསལ་གི་རེད་ཁོ་ཚོས། ད་དེའི་འོག་ན། ཅི་བཤད་མཁན་གྱི་ཟུར་ནང་ལོགས་ན། ཡིག་ཆ་ཨང་39་པར་ཤུགས་རྒྱག་མཁན་ཨ་འབྲུག་ཚེ་བརྟན་རེད། ཨ་འབྲུག་ཚེ་བརྟན་གྱིས་ཤུགས་རྒྱག་གི་ཡོད། ཡིག་ཆ་ཨང་39་པ་ཟེར། ཡིན་ན་ཤུགས་རྒྱག་སྟངས་དེ། ད་གཙང་མ་གཙང་རྐྱང་གི་ཤུགས་རྒྱག་སྟངས་ཅིག་ང་ཚོར་མེད། ཡིག་ཆ་ཨང་39་པ་དེ། ད་ལྟ་དེ་ཅིག་ཡོད་ར་ཤུགས་རྒྱག་སྟངས་དེ་དང་། ཡིན་ན་གཞན་དག་ལ་ལྟོས་ཁོ་ནོ། དབྱིན་ཇི་སྐད་ནང་གང་གོ་རང་རེད་ཁོ། གཞན་དག་དེ་ཡིག་ལྟོས་ནས་ངས་གཞན་དག་ལྟོས་ཡ་ཡིན་ན་ཧ་ལས་གི་དེ་རེད། ད་གཞན་པ་ཡིན་ན་ལབ་ཁོ་ན་ཕོད་ཡོད་མ་ད་ད། ཡིག་ཆ་ཨང་39་པ་ཡི་གེ་ལབ་ཕོད་མཁན་སུ་འདུག་སྤྱི་འཐུས་གྲོས་ཚོགས་ལབ་ཕོད་མཁན་ཡོད་མ་རེད། འཇུ་ཆེན་དཀོན་མཆོག་ཆོས་སྒྲོན་གཅིག་པུ་རེད། བྱས་ཙང་ཁོས་བཤད་ཀྱི་འདུག་ཡིག་ཆ་ཨང་39་པའི་དོན་སྐོར་ནས། ཡིག་ཆ་ཨང་39་པ་དེ་ག་རེ་ཐུག་འདུག་ཡོད་རེད་ཟེར་བ་ཡིན་ན། ང་ཚོ་གི་ཚང་ན། བཙན་བྱོལ་བོད་མིའི་གི་སྤྱི་ཚོགས་ནང་ལོགས་ཀྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་མི་ལོ་60་རེ་གྲངས་ཀྱི་དཀའ་ལས་བརྒྱབ་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་དེ། སྟག་ཚང་གི་སྔ་རོལ་དུ་བྱུང་བའི་གི་ད་དེ་རེད། དེ་གཏོར་སྟངས་དེ་ག་རེ་ཐུག་འདུག་ཡོད་རེད་ཟེར། རྒྱུ་མཚན་དེ་ནི་ཡིག་ཆ་ཨང་39་པ་ལ་ཐུག་འདུག་ཡོད་རེད། ཡིག་ཆ་ཨང་39་པ་ལ་བརྟེན་ནས་གཏོར་བ་རེད། ཡིག་ཆ་ཨང་39་པ་ལ་བརྟེན་ནས་མ་གཏོར་བ་ཡིན་ན། ཡིག་ཆ་ཨང་39་པ་གི་ཡར་འཛུལ་ས་ཡོད་མ་རེད། འཛུལ་ས་ག་རེ་ཡོད་མ་རེད། བདམས་ཐོན་དེ་སྐད་དུ་དམ་འབུལ་བྱེད་ས་གི་ཁོར་ཡུག་ཡོད་མ་རེད། བདམས་ཐོན་དེ་སྐད་དམ་འབུལ་བྱེད་ས་གི་ཁོར་ཡུག་མེད་པ་སོང་ཙང་། ཨ་ནི་བཙན་འཛུལ་བྱས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཟུར་པ་དེ་ཚོ་དང་དར་ནག་དེ་ཚོས་རྒྱབ་སྐྱོར་བྱས་ནས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྙིང་པ་གསུམ་དེ་ཡར་བཙན་འཛུལ་བྱས་བཅུག་ཁོ་གསུམ་ཡར་བཙན་འཛུལ་བྱས་པ་རེད། དེ་ཡི་བཙན་འཛུལ་བྱས་ད་ལྟ་བར་དུ་དེ་བཙན་འཛུལ་རིང་ལུགས་རྒྱབ་སྐྱོར་བྱས་སྡོད་ཡོད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་རྩ་བ་ཐུག་དེ་གང་ནས་ཐུགས་ཕམ་ས་གི་རྩ་བ་དེར་ཐུག་འདུག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་མཛད་རྗེས་གཏོར་ས་གི། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙན་བྱོལ་གྱི་སྤྱི་ཚོགས་ལ་ཡང་དག་པའི་དམངས་གཙོའི་ཁྲིམས་ལུགས་དང་ལྡན་པའི་གི་དེ་འདྲའི་གི་སྒྲིག་འཛུགས་དེ། གཏོར་ཡི་ཉིན་མོ་དེ་ནས་འགོ་བཙུགས་ཡོད་རེད། དེ་ཡི་ཉིན་མོ་ནས་གཏོར་བ་རེད། དེ་ཡི་ཉིན་མོ་ནས་སྲོག་ཐོག་གཏོང་བ་རེད། དེ་འདྲའི་གི་གནད་དོན་ཐུག་ཡོད་པ་སོང་ཙང་། ཡིག་ཆ་ཨང་39་པ་དེ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་སྔོག་ཕོད་ཀྱི་ཡོད་མ་རེད། ཡིག་ཆ་ཨང་39་པ་དེ་སྔོག་པ་ཡིན་ན་ག་རེ་རེད་ཟེར་ན། དེ་ཚོ་མཐའ་དག་དེ་བཙན་འཛུལ་ཡིན་པ་དེ། དངོས་ཡོད་ཀྱི་བཙན་འཛུལ་དེ་ཉིད། ད་ལྟ་དངོས་གནས་ཀྱི་ཕར་སྦས་ནས་བཙན་འཛུལ་མ་རེད་མདོག་མདོག་བྱེད་ཀྱི་ཡོད་ར། བཙན་འཛུལ་མ་རེད་མདོག་མདོག་བྱེད་ཡ་དེ། ཕྱི་ཟླ་དང་ལ་སེ་གོལ་ཟངས་མདོག་བུད་ཀྱི་རེད་ལབ་ཀྱི་ཡོད་ར། མང་ཚོགས་རྣམ་པ་དེ་ཚོ་མགོ་སྐོར་བཏང་ནས་བཙན་འཛུལ་མ་རེད་མདོག་མདོག་བྱེད་འདུག་ཡ་དེ། ཡིག་ཆ་ཨང་39་པ་སྔོག་འོང་ན་བཙན་འཛུལ་ཡིན་པའི་དངོས་ཡོད་ཀྱི་གནས་ཚུལ་དེ་དུག་ཐོག་སྟོན་ཐུབ་ཀྱི་ཡོད་རེད། དཔང་རྟགས་དེ་གི་ཐོག་སྟོན་ཐུབ་ཀྱི་ཡོད་རེད། དེ་འདྲ་སྟོན་འོང་བ་སོང་ཙང་ཨ་ནི་མི་ཚོ་འཇིགས་སྐུལ་བྱེད་ཡ་དང་། ཀྱི་ག་ལ་ཆེ་བོས་ཆེ་ཐུག་དང་ཆུང་ཆུང་གི་ཆུང་ཐུག་བྱས་ནས། ད་ག་རེ་ཟེར་ན་ཡིག་ཆ་ཨང་39་པ་ཁ་ལ་འདོན་མཁན་དེ་དེའི་ཐོག་བསམ་གཏོང་མཁན་དེ་ཚོ་འཇིགས་སྐུལ་བྱེད་དགོས་རྩ་བ་དེ་ཐུག་འདི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་གི་མི་དེ་དཔའ་བོ་ཅིག་རེད་འདུག་ཁོ་ན་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ནས་ཡིན་ལོ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ནས་དཔའ་བོ་མང་པོ་ཡོད་ཟེར་ངས་ག་དུས་ཡིན་ན་བཤད་ཀྱི་ཡོད། བྱས་ཙང་དཔའ་བོ་གཅིག་འདིར་འདུག་ཨ། རྣམ་པ་ཚོ་དེ་དཔའ་བོ་རེད་དམ་མ་རེད། ཁོས་གི་གསུང་བཤད་འཇུག་གསུང་བཤད་ཅིག་ལྟ་དང་། དེ་རེད། ཁོ་དཔའ་བོ་དེ་ག་འདྲ་ཅན་ཆགས་རེད། དྲང་བདེན་གྱི་གནས་ལུགས་ཐོག་ནས་དཔའ་བོ་ཆགས་རེད། དྲང་བདེན་གྱི་གནས་ལུགས་བཤད་ཟེར་བ་དེ་ལས་སླ་པོ་ཡོད་མ་རེད། དྲང་བདེན་གྱི་གནས་ལུགས་བཤད་འཛམ་གླིང་སྒང་སྲོག་མང་པོ་ཤོར་ཡོད་རེད། དྲང་བདེན་གྱི་གནས་ལུགས་བཤད་མཁན་འཛམ་གླིང་གི་ཐོག་ནས་ཚན་རིག་པ་བྱུང་བ་རེད། འཛམ་གླིང་སྒང་། ཚན་རིག་པ་མི་འབུམ་ཕྲག་མང་པོའི་གི་ཚེ་སྲོག་ཡུ་རོབ་ནང་ལོགས་ལ་ཤོར་བ་རེད། དྲང་བདེན་གྱི་གནས་ལུགས་བཤད། ཚེ་སྲོག་ཤོར་སྟངས་དེ་ཚོ་དངོས་གནས་དྲང་གནས་ཡ་ང་ཡི་གི་གནས་སྟངས་ངང་ནས་ཤོར། མི་གསོན་པོ་གྱུར་མེ་སྲེག་བཏང་དེ་འདྲ་བྱས་ནས་ཤོར་ཡོད་རེད། ཚན་རིག་པ་མི་འབུམ་གསུམ་ཙམ་ཅིག་འདུག་བྱས་ནས་མེ་སྲེག་བརྒྱབ་ཚར་རེད། དེ་ཚོ་བྲིས་ཏེ་དྲང་བདེན་གྱི་གནས་ལུགས་བཤད་ནས་ཚེ་སྲོག་ཤོར་བ་རེད། དེ་འདྲའི་གི་དྲང་བདེན་གྱི་གནས་ལུགས་བཤད་འཛམ་གླིང་སྒང་ལ་མི་གི་ཚེ་སྲོག་མང་པོ་འཕྲོག་གི་ཡོད། ཚེ་སྲོག་མང་པོ་ཤོར་གི་ཡོད། ཁོས་ཧ་གོ་གི་མ་རེད་པས། ཧ་གོ་གི་ཡོད། ཧ་གོ་ན་ཡང་ག་རེ་ཟེར་ན་དྲང་བདེན་དེ་སྲོག་དང་བཅས་ནས། སྲོག་ལས་རྩ་ཆེ་བ་བརྩིས་ནས་འདུག་སེ་བྱས་ནས་བཤད་ཀྱི་ཡོད། དེ་འདྲའི་དྲང་བདེན་གྱི་དོན་དུ་ནོ། གནས་ལུགས་ཀྱི་དོན་དུ་ནོ། བཤད་ཐུབ་མཁན་གྱི་དེ་འདྲའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དཀོན་པོ་རེད་ད། དེ་འདྲའི་གི་དཔའ་བོ་ཅིག་དོན་དེ་ཡི་གི་བརྙན་དེ་ཞེ་དྲག་གི་རིན་ཐང་ཆེན་པོ་རེད་ད། དེ་འདྲའི་སོང་ཙང་ངས་ད་རིང་འདིའི་ཐོག་རྣམ་པ་ཚོར་ཕུལ་བ་ཡིན། རྣམ་པ་ཚོ་གི་གཟིགས་ནས་བདེན་འདུག་བདེན་མི་འདུག་ཁྱོད་རང་ལྟ་དང་། ལྟ་ནས་སོ་སོའི་དྲ་རྒྱ་གི་ཐོག་ནས་མར་ཐོན་ནས་ཡིག་ཆ་ཨང་39་པའི་དོན་དུ་ཅིག་བཤད་ཐུབ་ས་རེད། མང་ཤོས་ཅིག་བཤད་ཐུབ་ཀྱི་མ་རེད། བཤད་ཕོད་ཀྱི་མ་རེད། མི་ཕོད་དགོས་རྒྱུ་མཚན་ག་རེ་རེད། ན། དྲང་བདེན་སྲོག་དང་བཅས་ཡི་གེ། གནས་ལུགས་སྲོག་དང་བཅས་ཡི་གེ། དེ་འདྲའི་གི་ལྟ་བ་དེ་ལས་སླ་པོ་ཡོད་མ་རེད། ལག་པ་བོང་དེ་བཞག་ནས་བསམ་བཏང་དང་། མི་འདི་སྐད་ཆ་དེ་དཔའ་བོ་སྐད་ཆ་རེད་དམ་མ་རེད། འདུག་ཅན་གཟིགས་དང་། རྣམ་པ་ཚོ་དེ་འདྲ་ཡིན། རྣམ་པ་ཚང་མ་ནང་དཀོན་མཆོག་གསུམ་བཀྲ་ཤིས་ཤོག། དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག། དེ་ནང་བཞིན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གི་བོད་མི་ཚང་མ་དེ་མི་འདི་འདྲ་ཡི་གི་དཔའ་བོ་ཤ་སྟག་ཅིག་ཆགས་པར་ཤོག་ཟེར་སྨོན་ལམ་བརྗོད་པ་ཡིན།